དུག་འདོན་བྱེད་ཀྱི་བྱེད་ཀྱི་ལགས་ལ་ལག་པ་གི་དུག་དེ་བརྐོས་བྱས་ཡ། དེ་ནང་ད་དེ་ལྕགས་རིང་པོ་འདུག་ཅིང་ཏིས་ཆུང་དང་ད་ལོས་ཤོག་ད་བྱས་མ་ད་ད་དུ་ཤ་ཤ་ཤོག་ཉི་མ་གཅིག་གཅིག་གཉིས་གཉིས་མཚམས་ལ་ཀྲུ་རུ་བཏང་དགོས། ཀྲུ་རུ། ཞིམ་པ་ལྕགས་ཀྱི་ཕྱེ་མ་བཟོས་ཀྱི་བླུག་ཡ་ལུགས་སྲོལ་ཟེར་བ། ལྕགས་ཕྱེ་མ་བཟོས་ན་དེ་ལམ་སང་ཞུ་དེ། ད་ང་ཚོ་དེ་ལྕགས་དེ་རྦད་དོ་ཡིན་མ་རེད། ཕྱེད་ཀ་ཞུ་དེ་ཕྱེད་ཀ་ལྷག་ཡོད། ཡིན་ནའི་གང་ལ་གང་འཚམ་ཅིག་ཨ་རུ་གི་ཚུར་ཟ་ཤེས་རེད་བ། ད་དེ་རྒྱུན་རིང་པོ་ལ་ག་ཚོད་བཞག་ཡིན་དེ་རིང་གི་ཡང་ནག་ཆགས་ཀྱི་འདུག་དུས་ཚོད། ད་འདུག་ཤེས་ཚར་བ་རྗེས་ལ་ཨ་ནི་སང་ཉིན་ཀྲུ་རུ་ཞིག་བཏང་། ཨ་ནི་གནངས་ཉིན་ཀ་ཡང་ཞོགས་པ་ཀྲུ་རུ་ཞིག་བཏང་། ཨ་ནི་གནངས་ཉིན་དགོང་དག་དེ་ལ་ཨ་ནི་ཟླ་བ་འོད་བར་པོ་སོང་བཏོན་ནས་བཞག་བཞག་ན་འགྲིག་ཟླ་བ་འོད་བཏོན་ར་ཨ་ནི་མར་ཀྲུག་ཀྲུག་ཀྲུག་བྱེད་ར། ཨ་ནི་ཆུ་དེ་ཞུ་སྐམ་འགྲོ་བསམ་ན། ཆུ་དེ་སྣོན་པ་རྒྱག་ན་འགྲིག་གི་རེད། ཆུ་མང་དྲགས་ན་ཡང་སྐམ་ཡ་དུས་ཚོད་འགོར་གི་འདུག་བ། གནམ་གཤིས་རླན་པ་བྱས་ད་ལྟ་གནམ་གཤིས་ཚ་བོ་ཞེ་དྲག་བཏང་མི་འདུག་བ། ཡང་སྟོན་ཁ་དུས་ཚོད་དེ་ཆར་པ་མང་པོ་བཏང་ཕྱིན་ན་ཡང་དེ་དཀའ་ལས་ཁག་པོ་ཞིག་རེད་ད། སྣུར་མ་རེད། སྐམ་འདུག་རེད་བ། ཨ་ནི་རྗེས་ལ་ཡ་ཆ་ཚང་ཨ་རུ་དང་དེ་ཁ་ཁ་ཆགས་རེད་བ། ལྕགས་ཚུར་ལེན་བྱས་ཨ་རུ་རྡོག་རྡོག་རོ་ཆགས་དེ་ནི་དེ་སྣུམ་སྣུམ་ཁར་ཆེ་བ་ན་ཆེ་རེད་བ། རྡོ་གཞོང་ག་ལྷོད་ལྷོད་བྱུང་ན་ཁོ་ཕྱེ་མ་གཉིས་མ་ནི་རང་ཆ་ཆགས་རེད་བ། ཨ་འདི་ཆ་ཚ་གི་རེད་འདྲ། ཡ་ད་དེ་ཁ་རྒྱག་དགོས་རེད། ག་རེས་ཁ་རྒྱག་རེད།